ཞེས་དང་དེ། ཡ་ཅི་སུས་མུ་བ་ལ་ཐུ་བས་ཡེ་ཤེས་ཡེ་ཤེས་ཅི་དང་། ངས་ཐུ་མེད་ནོར། ཡ་ད་ཅི་ད་ལོག་ཤིག་ད་བས་ལོག་གང་དུ། དེ་ནས་མ་མནན་ཅིག་བྱེད་དེ་ཁོ་མནན་ཅིག་བྱེད། ནམ་དང་། ཡང་མེད་ན་བཙོན་ནི་རེད། ནམ་དུ། ཨ་ནི་ཤ་ཟ། དེ་ནི་པེ་ཏྲི་ཤ་ཟ་ཞོ་ཉོས་ཤ་འོ་ན་ཤ་ཀི་ལོ་ག་ཚོད་ཉོས་རེད། གསུམ། མུ་ས་རེད་མ་རེད་རེད་དུ་མོ་ང་ཚོ་པ་ཡིན་དུ། ད་ཉི་མ་གཅིག་ང་ཚོ་ཧོ་ཀོ་སོང་རེད། ཧོ་ཀོ་སོང་། སོག་པོ་ཡག་པོ་ཁི་ལེ་སོང་། འོ་ཇི་ལ་ད་དེ་ཚོ་གཉིས་ལ་དཀོན་མཆོག་གསུམ་དྲི་མེད་རང་རེད་ཤག་དངོས་གནས། ད་དཀོན་མཆོག་གསུམ་པ་གི། མེ་དེ་མ་ཟད་ཟ་སྐྱོ་དེ་སྡུག་སུ་རྒྱག་རོགས་མ་བྱེད་དཀོན་མཆོག་སུ་ཅུ་གོ་ང་བཏུང་ངོ་ཉ་ཡ་གོ་ཁོ་ཚོ་ཉ་དེ་འདུག་དཀོན་མཆོག་ལང་བའི་ག་ཅིག་ངོ་ཚ་ཡ་མེད་སྐྱོ། ཐབ་གོ་མ་ཟད། ད་དེ་རང་ཉ་དེ་ཡིན་ཟེར་ད། ཁ་ལག་སྤྲད་དགོས་རྒྱུ་ཤ་སྤྲད་དགོས་རྒྱུ་ཇུས་སྤྲད་དགོས་རྒྱུ། ད་ཉ་ས་ཡ་སྤྲད་དགོས་ཡ་ཅིག་ཡ་ཆི་ཡ་ལ་ག་ཅིག་ཨ་ཙི་དེ་ལ་ནི་ག་རེ་བྲེལ་ལ་ཞེ་དྲག་པོ་ལ་ས་འུ་ཀྲོ་རྒྱག་དགོས་པ་རེད་ནི། ད་ང་ནི་ཁོ་ཚོ་ནི་ཤི་རྒྱུ་མ་བཞག་ད་ནི། ཨ་ནི་ཅི་ཅི་ལ་ཤི་རེད། འདི་ཁོ་གཉིས་ཙར་གྱུར་ལ་ངམ་འདྲ་ལ་འུ། ཁྱེད་སོ་ཉོས་རེད་ལ་ཤོ་ཨེ། ང་མ་ཅི་ཁྱེད་མི་འདེ་ཨ། ཁྱེད་ཡོད་རེད་དེ་མོ་ཙི་དང་འགྲོ་ཚར་འགྲོ་ད། ཁྱེད་ག་རེ་ཁྱེད་ལ་བལྟས་རེད། ཨོ་ཁྱེད་ལ་མ་ཁྱེད་ཉོས་ཡོད་རེད། ད་ཤོ་ད། ཁོ་ཞེ་དྲག་གི་ལ་སུ་འུ་ཀྲོ་རྒྱག་དགོས་རེད་ནི། ད་ཡི་ཀུ་ཅུ་སུ་ག་ཅི་སྐོར་འདི་རྒྱག་པ་འདི་ཉག་ཏིང་ལ།